guys. རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། ནི་ད་ང་ཡུ་ཊུབ་ཅེ་ནལ་གསར་པ་རེད། ངའི་ག་ཅི་ཡུ་ཊུབ་ཅེ་ནལ་མིང་ལ་Tibetan Sister རེད། ཨ་ནི་ངའི་ཡུ་ཊུབ་གསར་པ་རེད། ཚང་མ་ང་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ད་དང་པོ་རང་ལེན་པ་ཚོང་རྒྱག་ས་ནས་ལས་མང་བྲལ་འདུག་ཆམ་པ་རྒྱག་དེ་གཟུགས་པོ་ཏིས་བདེ་བོ་མི་འདུག་ར། ནི་ཁ་ལོག་རེད། ཞོགས་ཀས་ནི་ཉལ་བསྡད་པ། ད་ཧ་ད་ལས་ཀ་བྱེད་དེ་ད་ཀ་པར་པུ་ར་གཙང་མ་བཟོས། སྤུ་གུ་དོག་ལོག་པུ་ར་གཙང་མ་བཟོས་ར། ནི་ལས་ཀ་མང་བྲལ་འདུག་ད། ཡང་མི་འདུག་ཨ་ལ་ལོ་གསར་སླེབས་དུས་ལ་ལས་ཀ་ཡོད་འདུག་ད། པུ་ར་གཙང་མ་བཟོས་ད་ཀ་པར་འདི་གཙང་མ་གཙང་མ་བཟོས་ར། དེ་ཚང་མ་གཙང་མ་བཟོས། ཨ་ནི་ཕོམ་དེ་ཉོས་པ། ཨ་ནི་ང་རང་ཚོ་དེ་ཁ་ལོག་རེད། རྒྱ་མཚོ་བ་རམ་བུ་ཡོད་ར། བ་རམ་བུ་ནི་ཕོམ་དེ་ཉོས། ཕོམ་དེ་རྙིང་པ་དེ་ཨའོ་དང་ཡང་ད་ཕོམ་དེ་གསར་པ་རེད། གཞན་པ་ཕོམ་དེ་རྙིང་པ་དེ་ན་ཁ་ལོག་སིང་གལ་ར་གཉིས་ཀ་ཇོན་བྱིན་དེ་འོ་ར་ཡག་པོ་མི་འདུག་ཡ། ཨ་ནི་ཁ་ལོག་ཆེན་པོ་ཞིག་ཉོས་པ་ཕོམ་དེ། འདི་རེད་ད། དེ་ཅ་ལག་པུ་ར་གཏོར་ནས་བཤད་ད། ངས་ཚང་མ་ལ་ད་ལས་ཀ་ཏི་ཚ་ས་ནི་ཁ་ལག་ཟ་དེ། ཁ་ལག་ཟ་ཡ་རེད། ལས་ཀ་རང་ཅག་འདི་རེད་ཡ། ཀན་ཊི་ནིའུ་སྤྲུལ་པའི་ཀན་ཊི་ནིའུ་རེད། དེ་ངའི་ཨ་མ་རེད་དེ། ཚང་མ་ད་ཧ་གོ་ངེས་ཀྱི་གུར་ད། ད་ཁ་ལག་ཟ་ཚང་མ་བྱེད་ཟ་ཡ་རང་ཅག་ལས་ཀ་གོ་ནས་བཙུགས་ཡ་ཡིན། ཨ་ནི་གའི་སི་ཚང་མ་ལ་ཡོད་སྟོན་འོ། ཨོ་གའི་སི་ད་དེ་ཚ་ས་ཚོ། ད་དེ་གཙང་མ་གཙང་རྐྱང་ཆགས་འདུག་ཨ། པུ་ར་གཙང་མ་སེ་ཊིང་པུ་ར་ཆགས་ཟེར་ར། ལི་ཊིང་བ་གཙང་མ་བཟོས། ཀ་པར་གཙང་མ་བཟོས། ཨ་ནི་དེ། ཨ་དེ་ནས་ཡང་དེ་བི་ཡག་པོ་དཔེ་གཏོང་གི་ད་ཡ། ད་ང་ཚོ་ནང་རྒྱབ་ལོགས་ཀྱི་དེ། ཡག་པོ་དཔེ་གཏོང་གི་རེད་ད། ང་རང་ཚོ་ཤིང་ཏོག་ལྟ་གི་འདུག་ར། རེད་རེད། ད་གཙང་མ་ཆགས། ཨོ་ད་ཡིན་ཕུ་གུ་ལེས། ཤ་མོ་ཤ། ང་ཡི་ཚོང་འགྲོ་ར་བུ་ཞག་འགྲོ་ར་དེ། ཨ་མ་ལེས་ཟེ་བུ་ཆུང་། ཨ་མ་ཧའི་ལབ། ཚང་མ་ཧའི་བྱེད། ཧའི་ལབ། ནམ་མཁའ་ལ་ཧའི་བྱེད་ད། ཧའི་ཁ་ནི་ལ་ད་མ། ཨ་མ་ཁོ། ཁོ་བྱེད་ད། སྔོན་འགྲོ་དང་པོ་རེད། ཁོ་སློབ་གྲྭ་འགྲོ་གི་ར། སློབ་གྲྭ་འགྲོ་ད་འགོ་ཚུགས་ས་རེད་སྙིང་རྗེ། ཡ་ཡ་ནི་གའི་སི། ཨོ་གའི་སི་ནི། ད་བརྙན་ཐུང་དེ་ད་རང་མཚམས་བཞག་ཡིན་ར། ནི་མུ་མཐུད་ནས་བཟོ་ཡ་ཡིན། ཀན་ཊི་ནིའུ་བཟོ་ཡ་ཡིན་ར། ཀན་ཊེན་འདྲ་མ་འདྲ་བླུག་ཡ་ཡིན། ང་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། Like, share, comment, subscribe. ཨ་ནི་དྲིལ་བུ་དེ་ངས་དྲིལ་བུ་མ་བརྗེད་ཨ།